འཛམ་གླིང་ས་ཕྱོགས་གང་སར་དེ་རིང་ཕྱི་ཟླ་9་པའི་ཚེས་2་ཀྱི་ཉིན་འདི་བོད་ཀྱི་མང་གཙོ་དབུ་བརྙེས་ནས་མི་ལོ་63་འཁོར་བའི་དུས་ཆེན་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན་གྱི་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ལ་ཡང་དེ་རིང་མཛད་སྒོ་སྲུང་བརྩི་གི་སྐུ་མགྲོན་གཙོ་བོར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་རྒྱུན་ལས་འཐུས་མི་སྐུ་ཞབས་བཀྲ་ཤིས་རྣམ་རྒྱལ་ཡག་རྩེ་ལགས་འབོད་གནང་འདུག། སྐུ་ཞབས་བཀྲ་ཤིས་རྣམ་རྒྱལ་ཡག་རྩེ་ལགས་ལ་མཚོན་པ་ཡིན་ན་ས་གནས་སུ་བོད་མི་གནས་མཁན་ཀུན་གྱི་བདེ་སྡུག་ལ་གཟིགས་རྟོག་གནང་ཕྱིར། དེ་སྔོན་ས་གནས་གཞུང་འབྲེལ་ནས་བསྐོ་བཞག་གནང་བ་ཞིག་ཡིན་པ་དང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་ཡང་ཁོང་བསྐོ་བཞག་གནང་བ་སྙན་སེང་ཞུས་ཡོད་རེད། སྐུ་ཞབས་བཀྲ་ཤིས་རྣམ་རྒྱལ་ཡག་རྩེ་ལགས་ཀྱིས་ད་ལན་མཛད་སྒོའི་གསུང་བཤད་གནང་བའི་ནང་གཙོ་བོ་ཁོང་གིས་དེ་ལྟར་གསུངས་གནང་སོང་། ད་ང་རང་ཚོ་གི་ག་འདྲའི་ཞིག་བྱེད་དགོས་ན། ད་ང་ཊེ་ནོར་ད་རུང་ལོ་གཉིས་དང་ཕྱེད་ཀ་ཙམ་ཞིག་ཡོད་རེད། ཨ་ནི་དེ་ནང་ལ་ག་ཟུག་ཞིག་ང་ཚོ་ཊི་བེ་ཊན་ཝེལ་ཕེར་གྱི་ཐོག་ལ་ཞབས་ཕྱི་ཞུ་དགོས་ན། ཨ་ནི་དེ་ང་རང་ཚོ་གི་མཚམས་ཉི་མ་གཅིག་བྱས་ན། ཨ་ནི་མི་གཅིག་གཅིག་ནས་ལ་དྭགས་པ་ཡིན་འདུག་ཡ་བོད་པ་ཡིན་འདུག་ང་རང་ཚོ་གི་ཞབས་ཕྱི་ཞུ་ཡས་དེ་ཐག་ཆོད་ཡོད། གཤམ་ལ་འདི་ག་རླུང་འཕྲིན་ཁང་ནས་བོད་མི་ཁག་ཅིག་ལ་ད་ལྟའི་བོད་པའི་སྤྱི་ཚོགས་ནང་གི་མང་གཙོའི་གནས་སྟངས་ཇི་འདྲ་ཆགས་ཡོད་པའི་ཐོག་ཁོང་རྣམ་པའི་བསམ་ཚུལ་དྲི་བ་དག་གསན་གཟིགས་གནང་བར་ཞུ། གཞུང་གི་ལས་ཀ་བྱེད་སྟངས་ད་ལྟ་སྤྱི་འཐུས་རྣམ་པ་དེ་གའི་འཛོམས་དུས་སྒང་ལ་རྙོག་དྲ་རང་གཞུང་གི་ལས་ཀ་བྱེད་སྟངས་དེ་ཚོ་དཔེ་ཏོག་ཙམ་སྐྱོ་འགྲོ་འདུག། དངོས་གནས་འདུག། སྔས་མ་དེ་འདྲའི་རྙོག་དྲ་ཞིག་ཁྱོན་ནས་ཡོད་མ་རེད། ཚགས་ཚུད་རུ་ཚུད་རུ་དང་། དེ་ནས་ཅིག་མི་མང་གི་འགན་ལེན་དེ་སྔོན་ཆད་དང་བསྡུར་བ་ཡིན་ན་ཅིག་ཡར་རྒྱས་འགྲོ་བའི་རྣམ་པ་འདྲ་བོ་ཅིག་མཐོང་གི་ཡོད། ཡིན་པ་ན་ཡང་དམངས་གཙོའི་གི་ཆ་མང་པོ་ཅིག་ལ་ང་ཚོས་གི་ད་ལྟ་ཡིན་པ་ན་ཡང་གོམ་པ་མདུན་སྤོས་བྱེད་དགོས་ཡ་གི་གནས་སྟངས་ཅིག་ངས་རྒྱུན་དུ་ནས་བསམ་གི་ཡོད། འདི་བྱས་ཡོད་དང་། དེ་ནས་མཉམ་དུ་ལ་ད་ལྟ་བར་ང་ཚོའི་དམངས་གཙོའི་གི་ད་ག་འདྲ་ཐོག་མར་འགོ་བཙུགས་པ་ནས་བྱས་ད་ལྟ་བར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་དུས། ད་ཅིག་དེའི་དམངས་གཙོ་དེ་མུ་མཐུད་ནས་ཅིག་ཡར་རྒྱས་དང་ཅིག་ཚགས་ཚུད་ཡོང་ཡའི་ཆེད་དུ་བོད་རིགས་གཞོན་སྐྱེས་ཚོས་ཀྱི་དམིགས་བསལ་གྱི་ཐུགས་འགན་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག། ཐུགས་རྗེ་ཆེ། དཔེ་མ་སྲིད་སྐྱོ་པོ་ཆགས་འགྲོ་འདུག་བསམ་འདུག། དམངས་གཙོ་ཡིན་ཟེར་ནས་ཀྱི་དམངས་གཙོ་བེད་སྤྱོད་བཏང་ནས་ཀྱི་ཁ་ནས་གང་བྱུང་མང་བྱུང་ཚང་མ་བཤད་འདུག། འདི་བཤད་མཁན་གང་ག་ག་ནས་འདུག་ཟེར་ན་སྒང་ནས་འདུག། དཔེ་ཆ་བཞག་ན་ད་ད་ལྟ་སྤྱི་འཐུས་གྲོས་ཚོགས་རེད། དེའི་ནང་ནས་ད་དམངས་གཙོ་ཡིན་ཟེར་ནས་ཀྱི་དམངས་གཙོ་བེད་སྤྱོད་བཏང་དགོས་ར། དམངས་གཙོ་བེད་སྤྱོད་བཏང་ནས་ད་སྤྱི་འཐུས་གྲོས་ཚོགས་ནང་དང་པོ་ཁོ་རང་སྒང་ལ་གཅིག་བལྟས་ན་དུམ་བུ་གཉིས་ལ་འགྲོ་འདོད་རེད། འདི་དཔེ་མ་སྲིད་སེམས་པ་སྐྱོ་བོ་རེད་བསམ་འདུག། ད་འོག་ལ་བལྟས་ནས་ད་ཡང་བུད་མེད་ནང་ལ་ཡིན་ནས་ད་ཕྱི་རྒྱལ་ཁག་དེ་བ་ལ་བུད་མེད་དུམ་བུ་གཉིས་ལ་སོང་བསྡད་ཀྱོག། གཞོན་ནུ་ཡིན་ནས་དུམ་བུ་གཉིས་ལ་སོང་བསྡད་ཀྱོག། དེ་ཚོ་ཚང་མ་ད་དམངས་གཙོ་བེད་སྤྱོད་བཏང་འོས་ཟེར་ནས་ཀྱི་ཁོང་ཚོ་གི་ལས་ཀ་འདི་བྱེད་དགོས་ར། འདི་དཔེ་མ་སྲིད་སེམས་པ་སྐྱོ་བོ་འདུག་བསམ་འདུག། རང་ཚོ་བོད་པའི་ད་སྤྱི་ཚོགས་ནང་ལོགས་དམངས་གཙོའི་གི་ད་གོ་བ་དེ་དེ་ཞན་པོ་འདྲ་ཅིག་རེད་ཤག་བསམ་གྱི་འདུག། ང་རང་དེ་དང་ད་འདིའི་སྐོར་ལ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། དམངས་གཙོའི་ཐོག་ལ་ད་སློབ་སྦྱོང་རང་དགོས་ཡ་རེད་ཤག། ད་ང་རང་ཚོ་ད་དེང་སང་གཞོན་སྐྱེས་མང་པོ་ཅིག་གིས་ད་སློབ་སྦྱོང་ཐོག་ལ་ད་མི་ཐུགས་སྣང་གནང་མཁན་ཡོད་རེད་དེ། དེང་སང་སློབ་གྲྭ་ཁག་ལ་སྔོན་མ་རྩིས་བྱས་པ་ཡིན་ན་སློབ་སྦྱོང་གནང་མཁན་དེ་ཞན་ལ་འགྲོ་ཤག། དེ་འདྲ་ཡིན་དུས་ག་ལ་ད་སློབ་སྦྱོང་ཐོག་ལ་དམིགས་བསལ་གྱི་དོ་སྣང་གནང་དགོས་འདུག། སློབ་སྦྱོང་དེ་ཡོད་པ་ཡིན་ན་དམངས་གཙོའི་གི་རིན་ཐང་ཤེས་ཀྱི་རེད། དམངས་གཙོའི་རིན་ཐང་ཤེས་པ་ཡིན་ན་དམངས་གཙོ་དེ་ཡང་དག་པར་བེད་སྤྱོད་བཏང་ཐུབ་ཀྱི་རེད་ཞུ་ཡ་ཡིན། མཛད་སྒོར་ས་གནས་འགོ་འཛིན་དང་ས་འཐུས་ཚོགས་གཙོ་རྣམ་པ་གཉིས་ཀྱིས། དཔལ་ལྡན་བོད་མི་མང་སྤྱི་འཐུས་དང་བཀའ་ཤག་གཉིས་ཀྱི་གསུང་འཕྲིན་སྒྲོག་སྦྱང་ཞུས་པ་དང་མཉམ། ད་ལན་ས་གནས་སུ་བོད་རྒྱལ་ཡོངས་རྩེད་རིགས་ལྷན་ཚོགས་ཀྱི་རྩེད་འགྲན་པ་རྣམས་རྐང་རྩེད་སྤོ་ལོའི་རྩེད་འགྲན་ཞིག་ལ་ཕེབས་པ་དང་བསྟུན་ཁོང་རྣམས་ལ་ས་གནས་ནས་འཚམས་འདྲིའི་མཇལ་དར་ཕུལ་གནང་སོང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ནས་སྙན་སྒྲོན་ཞུ་གི་ཡོད།